ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ནས་ག་ལ་རུ་ད་ཡུཀ་རེན་དང་ར་ཤི་ཡ་གཉིས་ཀྱི་དཀའ་ངལ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་21པ་དེ་ཅིག་གསན་ན་བསམ་སོང་། ད་འདི་ག་རེ་ཡིན་ལབ་ན་ཨ་ནི་ད་ལྟའི་ཆར་ཡང་ཕའི་གནས་ཚུལ་གསར་བ་ཡིན་ན་རེད། ཨ་ནི་འགྱུར་བ་གསར་བ་ཡང་དེ་འདྲ་གི་གནད་དོན་མང་པོ་ཞིག་སླེབས་ཡོད་པ་སོང་ཙང་ཨ་ནི་དེ་ཚོ་སྐོར་ལ་ཡང་ཏིག་ཁོ་མགོ་ཚོས་ཡས་ན་རེད། ཡང་ཁོ་ཏིག་ཧ་གོ་ཡས་ཆེད་དུ་ཨ་ནི་དེ་རིང་འདི་ལ་ད་བརྙན་ཐུང་21པ་དེ་ཅིག་གསན་ན་བསམ་སོང་རེད་བ། ད་ད་ལྟ་བར་དུ་ང་ཚོ་གི་བརྙན་ཐུང་ད་ག་ད་20ཙམ་བར་དུ་གསན་སླེབས་རེད་བ། དེ་བྱས་ཨ་ནི་ད་དེ་རིང་བརྙན་ཐུང་21གི་ནང་ལ་ད་ང་ཚོ་སྐད་ཆ་བཤད་ཡས་ཀྱི་གནད་དོན་འདྲ་བོ་དེ་ད་གསུམ་གྱི་སྐོར་ལ་ཆགས་ཀྱི་རེད་བ། ཨ་ནི་གནད་དོན་དང་པོ་དེ་ག་རེ་ཆགས་ཀྱི་རེད་ཟེར་ན་ད་ད་ལྟའི་ཆར་ཨ་ནི་ཕའི་ད་ཡུཀ་རེན་དང་ར་ཤི་ཡ་གཉིས་དཀའ་ངལ་དེ་གང་འདྲ་ཅིག་ལ་སླེབས་ཡ་རེད་ལབ་མཁན་ད་འདི་ད་གལ་ཆེ་ཤོས་ཆགས་ཀྱི་རེད་བ། ང་ཚོ་ཚང་མ་དེ་མགོ་ཚོས་ཡོད་རེད་བ། ཨ་ནི་ད་ལྟའི་ཆར་ལ་ཕའི་འགྱུར་བ་གསར་བ་ག་རེ་ཡ་རེད། ཨ་ནི་ཕའི་གནས་ཚུལ་གསར་བ་ག་རེ་ཡ་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་གནད་དོན་དང་པོ་དེ་ཆགས་ཀྱི་དེ་རིང་བརྙན་ཐུང་གི་རེད་བ། ཨ་ནི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ཀྱི་རེད་ཟེར་ཨ་ནི་ད་ར་ཤི་ཡ་དང་ཡུཀ་རེན་གཉིས་དེ་གང་ལྟར་ད་ཁོ་གཉིས་འཛིང་བྱས་ད་ད་ལྟ་བར་དུ་བདུན་ཕྲག་གསུམ་ཙམ་འགྲོ་གི་ཡོད་རེད་བ། ཨ་ནི་དེའི་ནང་ལ་ཁོ་ཚོ་གི་གྲོས་མོལ་ཡང་ད་ཐེངས་མ་གསུམ་ཙམ་བྱས་ནས་སླེབས། ད་ཡིན་ན་ད་ལྟ་བར་དུ་གྲོས་མོལ་དེ་ཚོ་ནང་ལ་གལ་དེ་འདྲ་འབྲས་བུ་ཡིན་ན་དེ་འདྲ་ཞིག་གལ་ཐོན་ཡས་མ་རེད། ད་ཡིན་ན་ད་ལོའི་འགོ་ནས་ཁོ་ཚོ་གི་ད་གྲོས་མོལ་བཞི་པ་དེ་བྱེད་ཡས་ཀྱི་ཐབས་ཤེས་ཤིག་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་ལ་ཏིག་ཙམ་ད་ཕའི་འབྲས་བུ་ཡིན་ན་ཅིག་ཐོན་ཡས་ཀྱི་དེ་འདྲའི་ཁོ་ཚོ་རེ་བ་ཞིག་ད་ལྟའི་ཆ་ལ་རྒྱག་གི་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་གྲོས་མོལ་བཞི་པ་དེ་སུ་གིས་གོ་སྒྲིག་བྱེད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་གྲོས་མོལ་གསུམ་པ་དེ་ཏུར་ཀི་གིས་གོ་སྒྲིག་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལོའི་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ད་དེའི་སྐོར་ལ་ཆགས་ཀྱི། ཨ་ནི་ད་གྲོས་མོལ་དེ་ཚོ་ག་རེ་ག་རེ་བྱེད་ཀྱི་རེད། ཨ་ནི་དེ་གོ་སྒྲིག་བྱེད་མཁན་དེ་སུ་རེད། ཨ་ནི་དེ་བྱེད་ཀྱི་རྒྱུ་མཚན་ག་པར་ཡོད་རེད་ལབ་མཁན་དེའི་སྐོར་ལ་ཨ་ནི་ད་གནད་དོན་གཉིས་པ་དེ་ཆགས་རེད་བ། དེ་བྱས་ཨ་ནི་ད་གནད་དོན་གསུམ་པ་དེ་ཡང་ཏིག་ཙམ་ག་རེ་ད་གལ་ཆེ་བོ་རེ་ཆགས་ཀྱི་རེད་བ། དེ་ག་རེ་རེད་ཟེར་ན། ཡུཀ་རེན་དང་ར་ཤི་ཡའི་དམག་དེ་ལ་བརྟེན་བྱས་ཨ་ནི་འཛམ་གླིང་ཁྱོན་ཡོངས་ཁོ་རང་ལ་དེ་ཤུགས་རྐྱེན་ཞེ་པོ་ཞིག་སྤྲད། ཨ་ནི་དམིགས་བསལ་གྱི་གཞུང་མང་པོ་ཞིག་ལ་ཤུགས་རྐྱེན་ཞེ་པོ་སྤྲད། ད་དེ་རིང་འདི་ལ་ང་ཚོ་དམིགས་སུ་བཀར་གྱིས་ག་རེ་སྐོར་ལ་བཤད་རེད་ཟེར་ཨ་ནི་ད་ཡུཀ་རེན་དང་ར་ཤི་ཡའི་དམག་དེ་ནས་བརྟེན་བྱས་ཨ་ནི་ད་ལྟ་པ་ཀི་སི་ཐན་གྱི་ད་ལྟ་པ་རའིམ་མི་ནི་སི་ཊར་ལབ་དགོས་རེད་བ། ང་ཚོ་སྲིད་བློན་ཨིམ་རན་ཁཱན་ལ་ཤུགས་རྐྱེན་ཞེ་པོ་ཞིག་ད་ལྟ་སྤྲད་ཀྱི་ཡོད་རེད་ད། ད་དེ་འདྲ་སོང་ཙང་ཨ་ནི་དེ་རིང་བརྙན་ཐུང་གི་གནད་དོན་གསུམ་པ་དེ་ད་ཡང་སྙིང་ཨིམ་རན་ཁཱན་ལ་ཤུགས་རྐྱེན་ག་རེ་སྤྲད་རེད། ཨ་ནི་ད་སྤྲད་ཀྱི་རྒྱུ་མཚན་དང་གནད་འགག་ཚོ་ག་པར་ཐུག་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་གི་གནད་དོན་གསུམ་པ་དེ་ཆགས་རེད་བ། དེ་བྱས་ཨ་ནི་ད་ད་ལྟ་ང་ཚོ་དེ་རིང་བརྙན་ཐུང་གི་གནད་དོན་དང་པོ་དེ་སྐོར་ལ་སྐད་ཆ་བཤད་པ་ཡིན་ན། ད་ད་ལྟའི་ཆ་ལ་ཕར་ལྟ་ག་འགྲོ་བ་ཡིན་ན་ཨ་ནི་ད་ཁ་སང་སྔོན་མ་དང་གཅིག་པ་གཅིག་རྐྱང་ཅིག་མ་གཏོགས་ད་ད་འགྱུར་བ་ཡག་ག་ཡིན་ན་རང་དེ་འདྲ་ཅིག་གལ་དགོས་ཡ་མ་རེད། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་ཏིག་ཙམ་ཕར་བམ་གཞུ་ཡ་ཡིན་ན་ར་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་མང་པོ་ཞིག་ལ་དེ་གཏོར་སྐྱོན་བཏང་ཡ་དེ་རྦད་དེ་ཞེད་སྣང་ཚ་རུ་བཏང་གི་རེད་ད། ད་ཁ་སང་སྔོན་མ་ཏིག་ཙམ་ཁོང་ཚོ་གིས་ད་མི་མང་དཀྱུས་མ་དང་ཨ་ནི་མི་སེར་ལ་ཏིག་ཙམ་གང་ལྟར་བསམ་བློ་བཏང་བྱས་དེ་གཏོར་གྱི་མེད་ལབ་རེད་བ། ཨ་ནི་ད་ལྟའི་ཆ་ལ་ད་གླགས་འཁེལ་མེད་པ་སོང་ཙང་ཨ་ནི་ད་ཏིག་ཙམ་ཁོང་ཚོ་གིས་སྨྱོ་ཆོག་འབོ་ཆོག་བྱེད་ཀྱི་རེད་ད། རྦད་དེ་འདྲ་མ་འདྲ་ཆོས་ལྟར་ཆགས་བསྡད་ཡོད། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་ཤོས་མ་རི་ཡུ་པོལ་ལབ་མཁན་དེ་ལ་ད་དཔེ་ཞེད་སྣང་ཚ་ར་ཤི་ཡས་གཞུ་གི་རེད་ད། དེ་འདྲའི་བམ་དང་ཚོ་གཞུ་ཡི་སྐབས་སུ་ཨ་ནི་ཕར་ཁོ་ཚོ་ལྟ་གི་ཡོད་མ་རེད་ད། ཨ་ནི་དེ་གི་བམ་གཞུ་ས་ས་ཁུལ་དེ་ནང་ལ་མི་མང་དཀྱུས་མ་ཡིན་དང་དམག་མི་ཡིན་ག་ཡི་ལྟ་གི་ཡོད་མ་རེད། ད་ལྟའི་ཆ་ལ་དེ་འདྲའི་ཞེད་སྣང་ཚ་ཆགས་ཀྱི་ཡོད། ཨ་ནི་གཅིག་པ་གཅིག་རྐྱང་དེ་འདྲ་ཡུཀ་རེན་གྱི་དམག་མི་ཡིན་ན་ཡང་ཁོ་ཚོ་དཔེ་ཤུགས་ཆེ་བ་བཀག་ཆགས་བསྡད་འདུག་རེད་བ། ད་ལྟའི་ཆ་ལ་ཡུཀ་རེན་གྱི་དམག་མི་ཡིན་ན་འདི་འདྲ་ར་ཤི་ཡའི་གནམ་གྲུ་གཏོར་ཡས་ཨ་ནི་ར་ཤི་ཡའི་ཐང་ཀར་དེ་ཊེང་ལབ་དགོས་རེད་བ། དེ་འདྲ་གཏོར་ཡས་མང་པོ་ཞིག་ད་ལྟའི་ཆ་ལ་ཁོ་ཡོང་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དཔེ་འཛིང་བསྡད་ཅིག་མ་ད་ལྟ་ད་རུང་ཡང་དེ་འདྲའི་གནས་ཚུལ་དེ་ཡག་གི་ཕྱོགས་དང་གནས་ཚུལ་དེ་ཕར་ཏིག་ཙམ་ག་ལབ་ད་གྲོས་མོལ་དེ་འདྲའི་བགྱིས་བྱས་ལམ་པ་སེ་ད་ལྟའི་ཆ་ལ་ཅིག་ད་ལྟ་གལ་མི་འདུག་རེད་བ། ད་ད་ལྟའི་ཆ་ལ་མདང་དགོང་དེ་རིང་ནང་ལོགས་རེད་བ། ཨ་ནི་ད་ལྟ་ག་རེ་ཟེར་དེ་གི་ད་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་དེ་ད་ད་ལྟ་ཡུཀ་རེན་གྱི་རྒྱལ་ས་གལ་ཆེ་ཤོས་ཨ་ནི་ཀིའུབ་ནང་ལ་འཛུལ་ཡས་ཀྱི་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད་རེད། ད་ཀིའུབ་དེ་ཟ་ཡས་ཀྱི་ཐབས་ཤེས་ད་དེ། ཕྱོགས་ཚང་མ་ནས་ཁོང་ཚོ་འཛུལ་ཡས་ཐབས་ཤེས་བྱེད་ཀྱི་རེད་ད། ད་ཡིན་ན་ད་ལྟ་བར་དུ་ཡུཀ་རེན་དམག་མི་དང་ཨ་ནི་ཡུཀ་རེན་མི་མང་གིས་བཀག་བྱས་ཨ་ནི་ད་ལྟ་བར་དུ་རྒྱལ་ས་ཚང་མ་ཟ་ཡས་ཅིག་ད་གལ་དགོས་བྱུང་ཡོད་མ་རེད། ད་ནང་ལོགས་འཛུལ་ཐུབ་ཡོད་མ་རེད། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཡུཀ་རེན་གྱི་རྒྱལ་ས་ནང་ལོགས་ད་ཡུཀ་རེན་གྱི་མི་མང་དང་དམག་མི་གིས་ད་ལམ་པ་ཚང་མ་བཀག་ཡས་ཨ་ནི་ལམ་པ་ནང་ལ་དེ་འདྲ་ལྕགས་དྲ་ལབ་དགོས་རེད་བ། ལྕགས་དྲ་ཞེད་སྣང་ཚོ་རྒྱག་ཡས་རྡོག་རྡོག་ར་ཤི་ཡའི་ཊེང་མ་ད་རེད། དེ་འདྲ་ལམ་པ་བཟོ་ཡས་ཐབས་ཤེས་ད་ལྟའི་ཆ་ལ་ད་ཚང་མ་གྲ་སྒྲིག་ཁོ་ཚོ་ཕར་བྱེད་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཕར་འཛིང་བསྡད་དང་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ད་ལྟ་ཡུཀ་རེན་དང་ར་ཤི་ཡའི་དཀའ་ངལ་དེ་ལ་བརྟེན་བྱས་ཨ་ནི་དེ་རིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགོ་ཁྲིད་དེ་གིས་ད་འགོ་ཁྲིད་མཐོ་ཤོས་དེ་གིས་སྐད་ཆ་ཞིག་བཤད་ཡོད། ད་དེ་ག་རེ་བཤད་རེད་ཟེར་ན། ད་ལྟའི་ཆ་ལ་ཡུཀ་རེན་དང་ར་ཤི་ཡའི་དམག་དེ་གིས་ཨ་ནི་ཁོ་གཉིས་གཅིག་པུ་ལ་དཀའ་ངལ་སྤྲད་ཅིག་དང་ཨ་ནི་ཁོ་གཉིས་གཅིག་པུ་ལ་ཤུགས་རྐྱེན་ཐེབས་ཅིག་གལ་རེད་མི་འདུག་ལབ། ད་ད་ལྟའི་གི་དམག་དེ་གིས་འཛམ་གླིང་ཁྱོན་ཡོངས་ཚང་མ་ལ་ཤུགས་རྐྱེན་སྤྲད། རེད་བ། ད་དེ་ཤུགས་རྐྱེན་དེ་དང་པོ་དེ་ལ་ག་རེ་རེད་ཟེར་ན་དཔལ་འབྱོར་སྒང་ཆ་བཞག་ན་ད་དཔལ་ཚོང་གི་ལམ་པ་ཚང་མ་འགག་འགྲོ་ཡོད་རེད་ད། ཕར་ཅ་ལག་ནམ་རྒྱུན་ག་རེ་འགྲོ་ཡོད་རེད། ཅ་ལག་ནམ་རྒྱུན་འགྲོ་ལུགས་འགྲོ་སྟངས་བྱེད་རོགས་ལམ་པ་དེ་ཚོ་ཚང་མ་ད་འགག་འགྲོ་ཡོད་རེད། ད་དེ་འགག་ཡིན་ན་དཀའ་ངལ་ཤུགས་ཆེ་ཤོས་དེ་ག་པར་སླེབས་ཀྱི་རེད་ཟེར་ན་ཨ་ནི་རྒྱལ་ཁབ་སྐྱོ་བོ་དེ་ཚོ་ནང་ལ། ད་རྒྱལ་ཁབ་ཕྱུག་པ་ཚོ་དཀའ་ངལ་འཕྲད་ཀྱི་མ་རེད། ད་རྒྱལ་ཁབ་སྐྱོ་བོ་ནང་ལ་ཡོད་རྒྱུ་མི་མང་སྐྱོ་བོ་དེ་ཚོ་ལ་ད་སྐད་ཆ་སྡུག་ས་ནས་བཤད་པ་ན་ཁ་ལག་ཟ་ཡ་རག་གི་ཡོད་མ་རེད། འོ་དེ་འདྲ་གི་དཀའ་ངལ་ཤུགས་ཆེ་བོ་ད་ལྟའི་ཆ་ལ་ཡོང་བསྡད་ཀྱི་རེད་ལ་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་དང་ར་ཤི་ཡ་གཉིས་ཀྱི་དམག་དེ་ད་ལྟ་ད་ཁོ་གཉིས་གཅིག་པོ་བརྒྱབ་བསྡད་ཀྱི་ཡོད་རེད་བ། ད་དེ་ནས་ཕར་རྒྱ་ཆེ་རུ་འགྲོ་རྗེས་ཨ་ནི་དམག་ཆེན་གསུམ་པ་ཤོར་མ་སྲིད་པ་མ་རེད་ལབ་ཡོད་ད་ལྟའི་ཆ་ལ། ད་དེ་ག་རེ་ཟེར་ན་ད་ལྟའི་ཆ་ལ་ར་ཤི་ཡས་ཕར་བམ་གཡུག་སྟངས་དང་ར་ཤི་ཡས་ཕར་བཙན་འཛུལ་བྱེད་སྟངས་དེ་ཨ་ནི་ད་ཡུཀ་རེན་དང་འགལ་ནས་འགྲོ་གི་འདུག་ལབ། ད་དེ་ག་འདྲ་སེ་འགལ་གྱི་རེད་ཟེར་ན། ཡུཀ་རེན་དང་པོ་ལན་གྱི་ས་མཚམས་ནང་ལ་ད་ར་ཤི་ཡས་བམ་ཐེངས་མ་གཉིས་གསུམ་གཡུག་ཚར་རེད་ད་ས་མཚམས་ནང་ལོགས་ལ། ད་དེ་ལ་དཔེར་ན་ཆ་བཞག་ན་ད་དེ་གི་ཡུཀ་རེན་གྱི་སྲིད་འཛིན་གྱི་སྤྱི་བཏང་གི་དང་པོ་བརྙན་ཐུང་ལ་ཡིན་པ། སྲིད་འཛིན་གྱི་ག་ལབ་རེད་ཟེར། ཨ་ནི་ད་ཁྱེད་ཚོ་ནེ་ཊོ་དང་དེ་ཚོ་ད་རུང་ཡང་ར་ཤི་ཡ་ལ་ཞེད་བྱས་བསྡད་ཡིན་ན་ཉི་མ་གཅིག་ཏན་ཏན་ཁྱེད་ཚོ་གི་ད་ས་མཚམས་ན་ཡིན་ན་ཁྱེད་ཚོ་གི་ད་མི་མང་བསད་ཀྱི་རེད་ལ་ར་ཤི་ཡའི་བམ་གི། དེ་འདྲ་སོང་ཙང་ཨ་ནི་ཁྱེད་ཚོ་ངོས་ནས་ཡིན་གཅིག་མཁན་གཅིག་ད་དེ་ལྟ་ཡུཀ་རེན་ནང་ནས་ར་ཤི་ཡའི་གནམ་གྲུ་འཕུར་ཡས་དེ་ཚོ་བཀག་དགོས་ལེ་རེད། ད་ནེ་ཊོ་གི་གནམ་གྲུ་བཏང་བྱས་དེ་གཏོར་དགོས་རེད། དེ་འདྲའི་སྐད་ཆ་བཤད་ཀྱི་རེད་བ། ཡིན་ན་ད་ལྟ་བར་དུ་གས་བྱུང་ཡོད་མ་རེད་བ། ཨ་ནི་ད་དེ་མཉམ་དུ་ད་ལྟ་དེ་གི་ར་ཤི་ཡའི་ངོས་ནས་ད་གང་ལྟར་ཏིག་སེ་ཡུཀ་རེན་ལ་བཙན་འཛུལ་བྱས་པ་མ་ཟད། ཨ་ནི་དེ་གི་གང་ལྟར་ཤུགས་རྐྱེན་དང་ཨ་ནི་དེ་གི་འབྲེལ་ལ་བརྟེན་བྱས་ད་ལྟའི་ཆ་ལ་ད་ནེ་ཊོ་གི་རྒྱལ་ཁབ་ས་མཚམས་མང་པོ་ཞིག་ལ་དེ་གི་ད་དཀའ་ངལ་ཤུགས་ཆེ་སླེབས་ཡོད་རེད་བ། འོ་དེ་གི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་མདང་དགོང་རང་དེ་འདྲ་གི་ད་སྤྱི་ཟླ་ད་ལྟ་གསུམ་པའི་ཚེས་14ལ་མདང་དགོང་ད་ལྟ་ཡུ་རོབ་ནང་ལ་དེ་འདྲ་གི་ད་ནེ་ཊོ་གི་དམག་མི་མང་པོ་ཞིག་ཁྲི་གསུམ་ཞིག་ད་ལྟ་ནོར་ཝེ་ནང་ལ་སླེབས་ཤག་ད་དམག་སྦྱོང་བྱེད་ག་རེད་བ། ཨ་ནི་དམག་མི་ཁྲི་གསུམ་ཙམ་ཞིག་ཨ་ནི་དེ་མཉམ་དུ་ད་ག་རེ་ཟེར་ང་ཚོ་གནམ་གྲུ་200ཞིག་ཨ་ནི་ད་རུང་དེ་འདྲའི་དམག་དང་འབྲེལ་བ་གི་མང་པོ་ཞིག་དེ་ལ་ད་དེ་ལས་ད་དམག་སྦྱོང་བྱེད་ག་རེད་བ། ད་དེ་ལ་ཁོང་ཚོ་དབྱིན་ཇིའི་སྐད་ནས་ཤོད་ན་Cold Response་2022ལ་སྤྱི་བཏང་དེ་གི་དམག་སྦྱོང་དེ་ལོ་རྟག་པར་བྱེད་ཀྱི་རེད་བ། ད་ད་ལྟའི་ཆ་ལ་དམིགས་བསལ་གྱི་ད་ལྟ་འདི་ལ་ད་ར་ཤི་ཡ་ལ་ཕར་གང་ལྟར་བརྡ་ལན་ཅིག་སྤྲད་བྱས་འདུག་ད་རྡོག་རྡོག་ག་ལ་རེད་ཟེར་ན། ཨ་ནི་ད་ང་ཚོ་ནེ་ཊོ་གི་དམག་མི་དེ་ཚོ་ཅིག་དེ་ཚོ་ད་ག་རང་སླེབས་ཐུབ་ཀྱི་ཡོད་ཟེར། ད་ག་དུས་སྐད་བཏང་ནས་ཡོང་ཆོག་ཆོག་ཡིན་ཟེར། འོ་དེ་འདྲའི་སྐད་ཆ་བཤད་བྱས་འདུག་ཨ་ནི་ད་ལྟའི་ཆ་ལ་ད་དེ་སླེབས་བསྡད་ཀྱི་རེད་བ། ད་ཡིན་ན་དེ་ལ་ཁ་ཤས་ག་ལ་རེད་ཟེར་ན་དེ་ཡག་པོ་ཞེ་དྲག་མ་རེད་ལ། ད་ལྟའི་ཆ་ལ་དེ་འདྲའི་གི་དམག་སྦྱོང་བྱས་དང་ཕར་སྡིགས་ར་ཞེ་པོ་སྤྲད་དེ་ག་རེ་ལབ་ན། ད་ད་ལྟའི་ཆ་ལ་ཕར་ར་ཤི་ཡའི་ངོས་ནས་ད་ཡུཀ་རེན་ནས་བཙན་འཛུལ་བྱས་དང་དེ་གི་གང་ལྟར་ད་ཉེན་ཁ་དེ་ཆེ་རུ་མ་གཏོགས་ཆུང་རུ་བཏང་གི་མ་རེད་ལ། ད་དེ་དེ་འདྲ་ཅིག་ཕར་དམག་སྦྱོང་བྱས་དང་སྡིགས་ར་བསྐུལ་ཡས་དེ་རེད་བ། ཨ་ནི་དམིགས་བསལ་ད་ལྟའི་ཆ་ལ་ཁ་ཤས་ཀྱིས་དཔྱད་པ་ག་རེ་བྱས་རེད་ཟེར་ན། ཨ་ནི་པུ་ཏིན་ང་ཡི་ད་བསམ་བློ་བཏང་སྟངས་དང་ཨ་ནི་ཁོ་གི་འཆར་གཞི་ག་རེ་བཏིང་མིན་དེ་ང་ཚོ་ལམ་སང་ཧ་གོ་གི་མ་རེད་ལ། ད་དམིགས་བསལ་གྱི་པུ་ཏིན་རྒྱལ་ཁ་ཐོབ་པ་ལས་པུ་ཏིན་ལ་རྒྱལ་ཁ་མ་ཐོབ་པ་ན་ཞེད་སྣང་ཚ་ཆགས་ཀྱི་རེད་ལ། ད་དེ་སྐད་ཆ་དེ་ག་རེ་བཤད་རེད་ཟེར་ན། པུ་ཏིན་ཕར་ཞེ་པོ་བཙིར། ཨ་ནི་དཔེ་ཁོ་དཔེ་ཞེ་པོ་མྱངས་བཅུག་ན་ཨ་ནི་ཁོ་ཡི་དེ་ལས་སྡུག་རུ་བཏང་གི་རེད་ལ། དེ་ཆ་ལ་སྐད་ཆ་དེ་ཡོང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ནེ་ཊོ་དང་ཁོང་ཚོ་གི་དམག་སྦྱོང་ཞེ་པོ་བྱས་ཨ་ནི་ཞེ་པོ་བསྟན་དེ་ད་ཏིག་དེ་ཚོ་ལ་སྤེལ་ཡོད་དེ་ཡག་པོ་ཞེ་དྲག་མ་རེད་ལབ་ཀྱི་རེད། ད་གཅིག་པ་གཅིག་རྐྱང་ད་ལྟ་ཡུ་རོབ་ག་རེ་ཟེར་དེ་ར་ཤི་ཡ་ཁོ་རང་གི་ནས་དེ་ལ་ཁོང་ཚོ་གི་སྐད་ཆ་བཤད་ཁོ་ལན་རྒྱབ་རེད། ད་དེ་གི་ནེ་ཊོ་གི་དམག་སྦྱོང་བྱས་དེ་ལ་ག་རེ་ལབ་རེད་ཟེར། ཨ་ནི་ང་ཚོ་ར་ཤི་ཡ་དང་ས་མཚམས་ལ་ཡོད་རྒྱུ་གི་ཨ་ནི་ནེ་ཊོ་གི་རྒྱལ་ཁབ་ནས་དེ་འདྲ་གི་གང་ལྟར་ར་ཤི་ཡའི་ས་མཚམས་ནང་ལ་རྒྱལ་ཁབ་སུ་ཞིག་གིས་དེར་དམག་སྦྱོང་དང་ག་རེ་བྱས་པ་ཡིན་ན་དེ་གི་ད་ལྟ་གི་ད་ལྟ་དཀའ་ངལ་དེ་སེལ་ཐུབ་ཀྱི་མ་རེད་ལབ། སེལ་ཐུབ་པའི་ཤག་ཆོག་དེ་ལས་ཕར་ཞེད་སྣང་ཚ་རུ་འགྲོ་གི་རེད་ལབ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དམག་སྦྱོང་བྱས་དང་དེ་འདྲ་གི་སྡིགས་ར་བསྐུལ་ནས་ཡོང་བ་ན་དེ་ཏན་ཏན་ཡག་པོ་ཡོང་གི་མ་རེད་སྐད་ཆ་དེ་བཤད་ཀྱི་རེད་བ། ད་ཡིན་ན་དེ་ཡག་པོ་ཡོང་དང་ཁོ་གནས་ཚུལ་དེ་སྡུག་པ་ག་རེ་ཅིག་འགྲོ་གི་མེད་ད་ང་ཚོ་རྗེས་ལ་བལྟས་ཅིག་བྱེད་རེད་བ། དེ་བྱས་ཨ་ནི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱས་རེད་ཟེར། ཨ་ནི་ད་ད་ལྟའི་ཆར་ད་ཡང་ཕར་ཨ་ནི་ད་ཡུཀ་རེན་དང་ར་ཤི་ཡ་གཉིས་བར་ལ་ཡང་དེ་འདྲ་གྲོས་མོལ་ཅིག་བྱེད་ཀྱི་ད་རྣམ་འགྱུར་ཞིག་ཡོང་གི་ཡོད་རེད་བ། ད་དེ་གི་གྲོས་མོལ་དེ་ཡང་ད་ཐེངས་མ་ད་ལྟ་བར་དུ་ཐེངས་མ་གསུམ་བྱས་ར། ཨ་ནི་དེ་ལ་འབྲས་བུ་གལ་ཏེ་ཡང་ད་ལྟའི་ཆ་ལ་ད་གྲོས་མོལ་བཞི་པ་དེ་བྱེད་ཀྱི་སྐད་ཆ་ཞིག་ཡོང་གི་ཡོད་རེད། ད་གྲོས་མོལ་བཞི་པ་དེ་ནང་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གཉིས་ཁོ་རང་གཉིས་ཆ་ཐུག་པའི་སྐད་ཆ་ཞིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ལ་ག་ལ་རེད་ཟེར་ན་ད། ག་ལོར་ད་རེས་ཀྱི་ད་གྲོས་མོལ་བྱེད་ཀྱི་རྒྱུ་མཚན་ཡིན་ན་ཨ་ནི་དེ་གནད་འགག་དེ་ག་པར་ཐུག་གི་རེད་ཟེར། ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་དམག་རྒྱག་ག་ཡིན་ན་རེད། གང་ལྟར་ཕར་ཐབས་ཤེས་ག་རེ་བཏང་ཡིན་ན་ཨ་ནི་ཁོ་ཡི་བསམ་པ་ནང་གི་འབྲས་བུ་ཞིག་ཐོན་གྱི་ཡོད་མ་རེད། ད་འབྲས་བུ་མ་ཐོན་པ་མ་ཟད་ཨ་ནི་ཉི་མ་ཉི་མ་ལ་འགྲོ་སོང་ག་ཚོད་འགྲོ་རེད། ཉི་མ་ཉི་མ་ལ་མི་ག་ཚོད་ཤི་འགྲོ་གི་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་ཅིག་གྲོས་མོལ་གྱི་ལམ་པ་ཅིག་མ་བཏང་པ་ན་ཅིག་ཡོང་ས་མ་རེད་བསམ། དེ་ནི་གང་ང་ཅིག་ད་པུ་ཏིན་ནང་ལ་གང་དེ་འདྲའི་དཀའ་ངལ་ཅིག་པུ་ཏིན་སེམས་ནང་ལ་ཡོད་རེད་ལབ་ཀྱི་ཡོད། དཔྱད་པ་ཞིག་དང་མང་པོ་ཞིག་རེད་བ། ཨ་ནི་ད་ཕར་ཕྱོགས་ཕྱོགས་ང་ཚོ་པུ་ག་རེ་ད་ང་ཚོ་ཡུཀ་རེན་ཕྱོགས་ནས་ལྟ་བ་ཡིན་ན་ཨ་ནི་ད་ལྟ་རང་ད་ལྟ་ཕར་དམག་མཚམས་བཞག་དགོས་རེད། ཨ་ནི་དེ་ར་ཤི་ཡའི་དམག་མི་ཕར་ཕྱིར་འཐེན་བྱེད་དགོས་རེད། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ད་ཁོ་གཉིས་ཅིག་གྲོས་མོལ་བྱེད་སྐད་ཆ་ཞིག་ཡོང་གི་ཡོད་རེད། ད་ད་ལན་གྱི་གྲོས་མོལ་དེ་སུ་གིས་གོ་སྒྲིག་བྱེད་ཀྱི་རེད་ལབ་ན་ཨ་ནི་ད་ལྟ་ཨི་ཟི་རལ་གྱིས་གོ་སྒྲིག་བྱེད་ཀྱི་རེད། ད་ལྟ་ཨི་ཟི་རལ་གྱི་སྲིད་བློན་ད་ལྟ་ནབ་ཏལ་བེ་ནེཊ་ལབ་མཁན་ཁོ་ཡིས་གོ་སྒྲིག་བྱེད་ཀྱི་རེད་ལབ་ད་རེད་བ། ད་ཁ་སང་སྔོན་མ་དེ་སུས་ཟེར་ན་ཏར་ཀི་གིས་བྱས་རེད་བ། ད་ལྟ་ཨི་ཟི་རལ་ཁ་སང་ཏར་ཀི་གིས་གོ་སྒྲིག་བྱས་རྗེས་ཨ་ནི་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་དང་ཨ་ནི་ད་ལྟ་དེ་གི་ར་ཤི་ཡའི་ཕྱི་སྲིད་བློན་ཆེན་ཐུག་རེད་བ། ཨ་ནི་དེ་ལ་གལ་འབྲས་བུ་ནས་གལ་ཐོན་ཡོད་མ་རེད་བ། ད་གང་ལྟར་ཡུཀ་རེན་དང་ར་ཤི་ཡའི་དཀའ་ངལ་ནང་སེལ་ཐུབ་ཡོད་མེད་ལ་ཨ་ནི་ཏར་ཀི་ལའང་དེ་འདྲ་གི་གལ་གོ་སྐབས་ཤིག་གལ་རག་ཡོད་མ་རེད། ད་ཕར་ཧི་རོ་འཁྲབ་པའི་གི་རེད་བ། ཨ་ནི་གལ་སྲིད་དེ་གི་ལམ་པ་དེ་བརྒྱུད་བྱས་ད་ལན་དཀའ་ངལ་སེལ་ཐུབ་ཡོད་ན་ཨ་ནི་ཏར་ཀི་ཧི་རོ་ཆགས་རེད་བ། ད་ཏར་ཀི་གི་སྲིད་འཛིན་ཨེར་དོ་ཨན་དེ་དཔེ་སྐད་གྲགས་ཞེ་པོ་ཆགས་རང་དེ་གལ་བྱུང་ཡོད་མ་རེད་བ། ཨ་ནི་སྤྱིར་བཏང་དེ་གི་སྔོན་ལ་འཇར་མ་ནི་དང་ཧྥ་རན་སི་ཁོང་ཚོ་རེ་བ་ཞེ་པོ་བརྒྱབ་རེད། ད་དེ་དཀའ་ངལ་སེལ་དཀྱིལ་མ་ལ་ཧི་རོ་འཐེན་གྱི་ཐབས་ཤེས་བྱས་རེད། ཡིན་ན་གལ་བྱུང་ཡོད་མ་རེད་བ། ད་ཨ་རི་དང་ཡིན་པ་རེད་བ། ད་ད་ལྟའི་ཆ་ལ་ཨི་ཟི་རལ་གྱི་ཕྱི་སྲིད་བློན་ཆེན་གྱིས་ད་དེ་གི་སྒོ་ནས་དེ་ཐབས་ཤེས་བྱེད་ཀྱི་རེད་བ། ད་ཨི་ཟི་རལ་གྱི་བྱེད་ཀྱི་རྒྱུ་མཚན་གཙོ་བོ་ཞིག་ག་པར་ཐུག་གི་རེད་ཟེར་ན་ཨ་ནི། དང་པོ་དེ་ལ་ཨི་ཟི་རལ་ཁོ་རང་གི་མི་མང་མང་པོ་ཞིག་ཡུཀ་རེན་ནང་ལ་ལྷག་བསྡད་རེད། ཁོ་རང་གི་དེ་རིང་མི་སེར་ཇིའུ་ཤི་རེད་བ། ཨ་ནི་དེ་ལས་དང་གལ་ཆེ་ད་ལྟ་ཏར་ཀི་ག་ས་ཡུཀ་རེན་གྱི་སྲིད་འཛིན་དེ་ཇིའུ་ཤི་རེད། ཁོ་ཇིའུ་མི་རིགས་ཆགས་ཀྱི་རེད། ད་ལྟ་ཡུཀ་རེན་གྱི་སྲིད་འཛིན་དེ་རེད་བ། འོ་དེ་འདྲ་གི་གང་ལྟར་རྒྱུ་མཚན་ཞིག་ལ་བརྟེན་བྱས་ཨ་ནི་ཕར་ད་ཁོ་དཀྱིལ་མ་ལ་ག་རེ་ད་དཀའ་ངལ་དེ་སེལ་གྱི་ཐབས་ཤེས་བྱེད་ཀྱི་རེད། ད་ལྟ་དེ་ཨི་ཟི་རལ་གྱི་པྲེ་སི་ཌེན་ཊི་དེ་རེད་བ། ག་ས་དེ་འོ་པྲེ་སི་ཌེན་ཊི་ལབ་དགོས་རེད་བ། ད་དེ་གི་ནབ་ཏལ་བེ་ནེཊ་གི་རེད་བ། ཨ་ནི་དེ་གི་རྗེས་ལ་ ད་ག་རེ་རེད་ཟེར་ན་ད་ལྟ་དེ་གི་སྤྱིར་བཏང་ཨི་ཟི་རལ་དང་ར་ཤི་ཡ་གཉིས་བར་ལ་ཡང་ཁོ་རང་དེ་འབྲེལ་བ་ད་ག་ལ་གང་འཚམ་ཡག་པོ་བྱས། ཨ་ནི་དེ་མཉམ་དུ་ཨི་ཟི་རལ་དང་ཡུཀ་རེན་གཉིས་བར་ལ་འབྲེལ་བ་ག་ལ་གང་འཚམ་ཡག་པོ་བྱས་ཡ་རེད། ད་དཔེར་ན་ཆ་བཞག་ན་ཁ་སང་ཉི་མ་ད་དེ་ཨ་རི་དང་ཡུཀ་རེན་གྱིས་ཨི་ཟི་རལ་ལ་དེ་འདྲ་གི་ད་ག་ལ་གནོན་ཤུགས་ཞེ་པོ་ཞིག་སྤྲད་ཀྱི་རེད། གནོན་ཤུགས་ག་རེ་སྤྲད་ཀྱི་རེད་ཟེར་ཨ་ནི་ད་ཨ་རི་དང་ཡུ་རོབ་ཀྱིས་བཏང་བཞག་རྒྱུ་གི་དེ་འདྲ་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་བཏང་རེད་བ། ཨ་ནི་དེ་མཉམ་དུ་ཨི་ཟི་རལ་གྱིས་ད་བཏང་དགོས་རེད་ཟེར། གང་ལྟར་ཁོ་ཚོ་མཉམ་དུ་ད་ལམ་པ་གཅིག་ནང་འགྲོ་དགོས་རེད་སྐད་ཆ་བཤད་ཡོད་རེད། ད་ཡིན་ན་དེ་སྐབས་སུ་ཨི་ཟི་རལ་གྱིས་ཞེ་དྲག་ཞེ་དྲག་ལན་ཞིག་གས་རྒྱག་ཡ་མ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཨི་ཟི་རལ་གྱི་དེ་འདྲ་ཕྱི་སྲིད་བློན་ཆེན་དེ་གིས་ད་འཛམ་གླིང་རྒྱལ་སྤྱི་གི་ཁྲིམས་དེ་གཞི་བཞག་འགྲོ་ཡིན་ཟེར་ལབ་ཀྱི་རེད། ད་དེ་རྡོག་རྡོག་ག་ལ་ཟེར་ན་ཨ་ནི་ཨ་རི་དང་ཡུ་རོབ་ཀྱི་དཔལ་འབྱོར་ཉེས་པ་བཏང་སྟངས་ཤིག་འགྲོ་ཡིན་སྐད་ཆ་ཅིག་བཤད་ཀྱི་རེད་བ། གང་ལྟར་དེ་འདྲ་གི་གནས་སྟངས་ཅིག་ལ་བརྟེན་བྱས་ཨི་ཟི་རལ་དང་གང་ལྟར་ར་ཤི་ཡ་གཉིས་ཁོ་གཉིས་བར་ལ་འབྲེལ་བ་ག་ལ་གང་འཚམ་ཡག་པོ་བྱས་རེད། ཨ་ནི་དེ་མཉམ་དུ་དམིགས་བསལ་གྱིས་ཨི་ཟི་རལ་ལ་ར་ཤི་ཡའི་རོགས་པ་དགོས་ཡོད་རེད། ད་དེ་རོགས་པ་དེ་ག་པར་དགོས་རེད་ཟེར་ན་སི་རི་ཡའི་ནང་ལ་དགོས་ཀྱི་ཡོད་རེད། ག་རེ་ཟེར་ན་སི་རི་ཡའི་ནང་ལ་ད་ལྟ་ཨི་རན་གྱིས་དེ་འདྲ་བཏང་བཞག་རྒྱུ་དམག་མི་ཨ་ནི་ཨི་རན་གཞུང་གི་ཤུགས་རྐྱེན་ཤུགས་ཆེ་བོ་སྤྲད་རྒྱུ་ཨ་ནི་ཨི་རན་གཞུང་གིས་བེད་སྤྱོད་བཏང་མཁན་དམག་མི་མང་པོ་སི་རི་ཡའི་ནང་ལ་ཡོད་རེད། ཨ་ནི་དེ་གི་ཐད་ཀར་ཨི་ཟི་རལ་ལ་དཀའ་ངལ་ཞེ་པོ་སྤྲད་དང་ཨ་ནི་ཨི་ཟི་རལ་ལ་དེ་འདྲ་གི་ད་གནོད་ཞེ་པོ་སྐྱེལ་གྱི་རེད། དེ་ལ་ང་ཚོ་ཨིན་ཇི་སྐད་ཞུས་ན་པོ་རོག་སི་ཝར་ལབ་ཀྱི་རེད་བ། ག་རེ་ཟེར་ན་ཨི་རན་དང་ཨི་ཟི་རལ་དམག་མི་མང་པོ་ཞིག་དེའི་ནང་འཛིང་གི་ཡོད་རེད། ད་ཕའི་ནང་ལ་ད་ག་རེ་ཟེར་ཨི་ཟི་རལ་གྱིས་ཨི་རན་གྱིས་བཏང་བཞག་རྒྱུ་དམག་མི་ཏག་ཏག་བཟོ་ཡ་ལ་ཨ་ནི་ཨི་ཟི་རལ་ར་ཤི་ཡའི་རོགས་པ་དགོས་ཀྱི་ཡོད་རེད། ད་ལྟའི་ཆ་ལ་སི་རི་ཡའི་ནང་ལ་ར་ཤི་ཡའི་ཤུགས་རྐྱེན་ཡོད་རེད། དམིགས་བསལ་གྱི་ར་ཤི་ཡའི་ད་ལྟ་སྲིད་འཛིན་ཨ་སད་ལབ་མཁན་དེ་ད་པུ་ཏིན་གྱི་རྒྱུག་ཁྱི་རེད་བ། ག་ཚོད་བྱེད་ག་རེ་བྱེད་བྱེད་འགྲོ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ཨི་ཟི་རལ་དེ་དཀྱིལ་མ་དེ་ལ་འཚང་བྱས་ཨ་ནི་དེ་དཀའ་ངལ་དེ་སེལ་ཐབས་ཤེས་བྱེད་ཀྱི་ཡོད་རེད་ལབ་རེད་བ། ད་ཡིན་ན་སེལ་ཐུབ་ཀྱི་ཡོད་དང་མེད་ལབ་མཁན་དེ་ང་ཚོ་གི་ལྟ་ཡ་དེ་ད་ལྟ་ལྟ་ཡ་རེད། ཨ་ནི་དམིགས་བསལ་གྱི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཉིས་ནི་ཐུག་ཐུབ་དང་མ་ཐུབ་ལབ་མཁན་དེ་ང་ཚོ་ལྟ་ཡ་རེད་བ། ད་ཁོ་གཉིས་པའི་དགྲ་དགྲ་རྣམ་རོགས་ཆགས་རེད་བ། ཨ་ནི་ཐུག་པའི་སྐབས་སུ་དང་ད་གནས་སྟངས་ག་རེ་ཡིན་མིན་ང་ཚོ་ལྟ་ཡ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཨ་ནི་དེ་རིང་གནད་དོན་གཉིས་པ་དེ་ཆགས་ཀྱི་རེད་བ། ད་གནད་དོན་གསུམ་པ་དེ་ག་རེ་ཆགས་རེད་ཟེར་ཨ་ནི་ད་ད་ཡུཀ་རེན་དང་ར་ཤི་ཡ་གཉིས་དཀའ་ངལ་དེ་ལ་བརྟེན་བྱས་ཨ་ནི་འཛམ་གླིང་ཁྱོན་ཡོངས་ཨ་ནི་དམིགས་བསལ་གྱི་གཞུང་མང་པོ་ཅིག་ལ་ཤུགས་རྐྱེན་ཐེབས་ཀྱི་ལབ་ཡིན་པ། ད་ད་ལྟའི་ཆ་ལ་སུ་ལ་ཤུགས་རྐྱེན་ཐེབས་ཟེར་ཨ་ནི་ཨིམ་རན་ཁཱན་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། རེད་བ། ད་ལྟ་པ་ཀི་སི་ཐན་གྱི་དེ་གི་ད་སྲིད་བློན་ལབ་དགོས་རེད་བ། པ་རའིམ་མི་ནི་སི་ཊར་ཨིམ་རན་ཁཱན་ལ། ད་ཨིམ་རན་ཁཱན་ལ་ཤུགས་རྐྱེན་ག་རེ་ཐེབས་རེད་ཟེར་དང་པོ་དེ་ལ། ད་ད་ལྟ་ལོ་རྒྱུས་ནང་ལ་དེ་འདྲ་གི་དཔེ་བྱུང་མྱོང་མེད་རྒྱུ་གི་ག་རེ་ཟེར་ད་པ་ཀི་སི་ཐན་གྱི་དེ་འདྲ་པ་རའིམ་མི་ནི་སི་ཊར་དང་པོ་འདྲ་ཞིག་ད་ད་ལྟ་ར་ཤི་ཡ་ལ་ཁ་སང་ཁོ་འགྲོ་རོགས་ཨིམ་རན་ཁཱན་དེ། ད་ཁོ་འགྲོ་ཡི་ཉི་མ་ད་ག་རང་ལ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་བརྒྱབ་རེད། རེད་བ། འོ་དེ་འདྲ་གི་གང་ལྟར་དཀའ་ངལ་ཞིག་ལ་ཁོ་ལ་སྐྱོན་ཆ་མང་པོ་ཞིག་སླེབས་བསྡད་ཀྱི་རེད་བ། ཨ་ནི་དམིགས་བསལ་གྱི་ད་ཁ་སང་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཨ་ནི་དེ་འདྲ་གི་ད་ཁོ་ཚོ་འོས་ཤོག་བླུགས་རེད་བ། ད་ར་ཤི་ཡའི་བྱེད་སྟངས་དེ་རྩ་བ་ཉིད་འགྲིག་གི་ཡོད་མ་རེད། ཨ་ནི་དེ་ལ་གང་ལྟར་ག་རེ་ཟེར་འཛམ་གླིང་ཁྱོན་ཡོངས་ཁོ་རང་གི་དེ་ངོ་རྒོལ་བྱེད་དགོས་ཟེར་འོས་ཤོག་བླུགས་དགོས་ལབ་རེད་བ། ཨ་ནི་དེ་སྐབས་སུ་པ་ཀི་སི་ཐན་གྱིས་བླུགས་ཡོད་མ་རེད། དེ་མ་བླུགས་པར་བརྟེན་བྱས་ཨ་ནི་ཁ་སང་ཉི་མ་ཡུ་རོབ་དང་རྒྱལ་ཁབ་ཡུ་རོབ་རྒྱལ་ཁབ་མང་པོ་ཞིག་པ་ཀི་སི་ཐན་ལ་ག་རེ་ཟེར་ན་ད་ད་ལྟའི་ཆ་ལ་ཁྱེད་ཚོ་ངོས་ནས་གང་ལྟར་ར་ཤི་ཡ་ལ་དེ་འདྲའི་ངོ་རྒོལ་བྱེད་ཡ་ཞིག་འདུག་དེ་འོས་ཤོག་བླུགས་དགོས་རེད། ར་ཤི་ཡ་ལ་སྐྱོན་བརྗོད་བྱེད་དགོས་རེད་སྐད་ཆ་བཤད་ཡོད་རེད། ཨ་ནི་དེ་ལ་ཨིམ་རན་ཁཱན་གྱིས་སྐད་ཆ་ག་རེ་བཤད་ལབ་ན། ད་དེ་ཡོང་མི་སྲིད་པ་རེད་ལ། ཡོང་མི་སྲིད་པ་ག་རེ་ཟེར་ན། ད་ད་ལྟ་ཁྱེད་ཚོ་ཡིས་ང་ཚོ་ལ་དེ་སྐད་ཆ་བཤད་ཀྱི་འདུག་བ་ཟེར། ང་ཚོ་ལ་དེ་འདྲ་གི་སློབ་གསོ་རྒྱག་གི་འདུག་བ་ཟེར། ད་ལྟ་ར་ཤི་ཡ་ལ་སྐྱོན་བརྗོད་བྱེད་དགོས་རེད། ར་ཤི་ཡ་བྱེད་རྒྱུ་ནོར་འཁྲུལ་རེད། ཨ་ནི་སྔོན་མ་ད་ལྟ་དེ་གི་ཇམ་མུ་ཀ་ཤི་མིར་ལ་རྒྱ་གར་གྱི་དཀའ་ངལ་ཞེ་པོ་སྤྲད་སྐབས་སུ་ཨ་ནི་ཁྱེད་ཚོ་གིས་ཚིག་གཅིག་ལབ་མ་སོང་བར་རྒྱ་གར་ལ་ལབ་རེད། ད་རྡོག་རྡོག་ག་རེ་བྱས་ན་2019ལ་ཨ་ནི་ཇམ་མུ་ཀ་ཤི་མིར་དམིགས་བསལ་གྱི་ཐོབ་ཐང་དེ་རྒྱ་གར་ངོས་ནས་ད་དེ་མེད་པ་བཟོས་རོགས་ཡ། དེ་ཨིན་ཇི་སྐད་དུ་མ་སོང་ན་ཝི་ཌྲོ་བྱས་རོགས་བ། དེ་ཐོབ་ཐང་དེ་མེད་པ་བཟོས་རོགས། ཨ་ནི་དེའི་ཤུགས་རྐྱེན་ལ་བརྟེན་བྱས་པ་ཀི་སི་ཐན་ངོས་ནས་ད་དཔེ་དེ་རྒྱ་གར་ལ་སྐྱོན་བརྗོད་ཞེ་པོ་བྱས་དང་རྒྱ་གར་གྱི་གང་ལྟར་དེ་གི་བྱེད་སྟངས་དེ་མཉམ་འབྲེལ་རྒྱལ་ཚོགས་ནས་འཁྱེར་ཡོད་རེད་བ། ཁྲིམས་འཆར་ཅིག་རེད་བ། འོ་དེའི་སྐབས་སུ་ཁྱེད་ཚོས་ང་ཚོ་ལ་རྒྱབ་སྐྱོར་གང་བྱས་མ་སོང་། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཁྱེད་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་རྒྱུ་མཚན་གང་ཡང་མི་འདུག་ལ། ད་དེ་འདྲ་གི་གནས་སྟངས་ཅིག་ལ་བརྟེན་བྱས་ཨ་ནི་པ་ཀི་སི་ཐན་དང་ད་དེ་གི་ཡུ་རོབ་གཉིས་བར་ལ་ད་འབྲེལ་བ་དེ་སྡུག་འགྲོ་གི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་པ་ཀི་སི་ཐན་ལ་ཕྱོགས་མཐུན་ཚོགས་པའི་པར་ཊི་ལབ་དགོས་རེད་བ། ཕྱོགས་མཐུན་ཚོགས་པ་གི་དེ་འདྲའི་ཆབ་སྲིད་ཚོགས་པ་ཕྱོགས་མཐུན་ཚོགས་པ་ལབ་དགོས་རེད་བ། ཨ་ནི་ཨིན་ཇི་སྐད་བྱས་ན་ཨོ་པོ་ཟི་ཤན་པར་ཊི་ཚང་མ་ཡར་སྤུངས་རིགས་བྱས་ཨ་ནི་ཨིམ་རན་ཁཱན་དེ་མར་བབས་དགོས་འདུག་ལབ། ད་ཁྱེད་མ་བབས་པ་ཡིན་ན་ཁྱེད་ཀྱིས་ད་ལྟ་ང་ཚོ་པ་ཀི་སི་ཐན་གྱི་དཔལ་འབྱོར་ཚང་མ་ཏག་ཏག་བཟོ་ས་རེད་ལབ། ད་དཔལ་འབྱོར་གྱི་དེ་གྱོང་གུན་དེ་དཔེ་ཤུགས་ཆེར་ཤུགས་ཆེ་རུ་བཏང་ས་རེད་བསམ་གྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཨིམ་རན་ཁཱན་ལ་དེ་འདྲ་གི་དཀའ་ངལ་ཤུགས་ཆེ་བོ་ཞིག་ད་ལྟའི་ཆ་ལ་སླེབས་བསྡད་ཡོད་རེད། སྤྱིར་བཏང་ཆ་བཞག་ན་ད་དེ་གི་ག་རེ་ཟ། ཨིམ་རན་ཁཱན་དེ་ཁ་སང་སྔོན་མ་རང་ནས་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་རེད། ད་ཁོ་དཔེ་དེ་ག་ལ་རེད་དེ་ཆ་རེད་ད། མི་མང་པོ་ཞིག་མ་དགའ་བ་ཡིན་ན་རེད། ཨ་ནི་ཁོ་གི་ད་སྔོན་མ་ཁོ་རང་དང་པོ་དེ་གི་སྲིད་བློན་ཆགས་ཡོད་སྐབས་སུ་ད་ཁོའི་ཕའི་འཆར་གཞི་ཡིན་ན་རེད། ཨ་ནི་ཁོའི་ཕའི་ཁས་ལེན་མང་པོ་བྱས་རེད་བ། དེ་ཚོ་མང་པོ་ཞིག་གྲུབ་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ཁོ་ལ་སྐད་འབོད་རྒྱག་མཁན་ཞེ་པོ་བྱུང་རེད། ཁོ་མར་བབས་དགོས་འདུག་ཟེར། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་ད་པ་ཀི་སི་ཐན་གྱི་དེ་འདྲའི་ཨོ་པོ་ཟི་ཤན་པར་ཊི་ཚང་མ་ཡར་ལངས་ཀྱི་ཁོ་བབས་དགོས་འདུག་ལབ་མཁན་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་ད་ལྟའི་ཆ་ལ་ད་ཨིམ་རན་ཁཱན་ལ་དཀའ་ངལ་ཤུགས་ཆེ་ཤོས་དེ་ག་རེ་སྤྲད་རེད་ཟེར། ཨ་ནི་པ་ཀི་སི་ཐན་གྱི་དེ་འདྲའི་དམག་མི་གི་ངོས་ནས་རེད་བ། ག་རེ་ཟེར་ན་པ་ཀི་སི་ཐན་ལབ་མཁན་དེ་སྤྱིར་བཏང་དམངས་གཙོ་གི་དེ་འདྲ་ཅིག་དེ་ཕའི་སྒྲོམ་གཞི་ཅིག་ཡོད་རེད་བ། ཡིན་ན་དངོས་གནས་སུ་གི་ཕའི་གཞུང་དེ་འཛིན་སྐྱོང་བྱེད་རེད་ཟེར་ན་དམག་མི་གི་འཛིན་སྐྱོང་བྱེད་རེད། དམག་མི་གི་ཕའི་རྒྱབ་སྐྱོར་དང་ཤུགས་རྐྱེན་དེ་མེད་པ་ཡིན་ན་ཨ་ནི་ཁྱེད་གཞུང་ དེ་ག་རེ་ཟེར་དེ་འཛིན་སྐྱོང་བྱེད་དཔེ་ཁག་པོ་ཆགས་ཡོད། ད་དོ་དོ་བྱེད་ཐུབ་ཀྱི་མ་ལོར། ད་Pakistan is ruled by military ལ་ད་ཚོ་ཨི་ཇི་ཀ་ནས་ཤེས་ཡོང་ན་རེད་བ། དེ་འདྲ་སོང་ཙང་ཨ་ནི་སྔོན་མ་ཨིམ་རན་ཁཱན་ལབ་མཁན་དེ་ཡར་ལངས་ཐུབ་ཡ་ཁོ་རང་དམག་མི་གི་རྒྱབ་སྐྱོར་བྱས་ཁོ་ལངས་ཐུབ་ཤག་ད་ད་ལྟའི་ཆ་ལ་དམག་མི་དང་ཁོ་གཉིས་བར་ལ་ཞེ་པོ་ཅིག་འཁྲུག་བསྡད་ཀྱི་ཡོད། ད་དང་པོ་དེ་ལ་ཁ་སང་སྔོན་མ་ག་འདྲ་འཁྲུག་རེད་ཟེར་ན། ཨ་ནི་ཁོ་ཚོ་བར་ལ་དེ་འདྲ་མི་གལ་ཆེ་བོ་ཅིག་ད་ལྟ་དེ་གི་བདེ་སྲུང་གི་མི་གལ་ཆེ་བོ་བདམས་ཡ་ལ་ཨ་ནི་དམག་མི་གི་མི་ཅིག་བསྟེན་གྱི་རེད། ཨ་ནི་ཨིམ་རན་ཁཱན་མི་ཅིག་བསྟེན་གྱི་དེ་གི་ལ་ཅིག་འཁྲུག་རེད། ད་དེ་ལས་དང་གལ་ཆེ་ད་ལྟའི་ཆ་ལ་ཨིམ་རན་ཁཱན་གྱི་གཞུང་ཡིན་ན་ཨ་ནི་ཁོ་གི་ལྟ་བ་དེ་ཏིག་སེ་ཨ་རི་དང་ཡུ་རོབ་ལ་དཔེ་མ་དགའ་བ་བྱས་ཅིག་དང་། ཨ་ནི་རྒྱ་ནག་དང་ར་ཤི་ཡ་ལ་ཏིག་སེ་ཉེ་བོ་བྱས་ཆགས་ཀྱི་རེད། ཨ་ནི་དེ་གི་ཐད་ཀར་དམག་མི་ལ་ཞེ་པོ་གནོད་ཀྱི་རེད། ག་རེ་ཟེར་དམག་མི་དེ་ག་དུས་ཡིན་ན་གང་ལྟར་ཏིག་སེ་ཡུ་རོབ་དང་ནུབ་ཕྱོགས་ལ་བརྟེན་གྱི་ཡོད་བ། ག་རེ་ཟེར་སྔོན་མ་དཔལ་འབྱོར་མང་པོ་ཞིག་འགྲོ་སོང་ཁོ་ཚོ་ལ་རག་གི་ཡོད་རེད། ཨ་ནི་གང་ལྟར་དེ་འདྲའི་ཤུགས་རྐྱེན་བརྟེན་བྱས་ཨ་ནི་གང་ལྟར་ཏིག་སེ་ཡུ་རོབ་དང་ཨ་རི་ལ་དགའ་བོ་བྱེད་ཀྱི་ཡོད་རེད། ད་དེ་འདྲ་སོང་ད་ལྟའི་ཆ་ལ་དེ་འདྲའི་དཀའ་ངལ་ཞིག་ལ་བརྟེན་བྱས་ཨ་ནི་ད་གང་ལྟར་ཕའི་ཨིམ་རན་ཁཱན་དེ་ཞེ་པོ་དཀའ་ངལ་འཕྲད་དེ་ཆགས་ཀྱི་འདུག་རེད་བ། ད་ཡིན་ན་རྗེས་ལ་དཀའ་ངལ་དེ་ཚོ་གང་འདྲ་སེ་མེད་པ་བཟོས། ཨ་ནི་འགྱུར་བ་ག་འགྲོ། ཨ་ནི་ངས་རྗེས་ལ་ཏན་ཏན་བྱས་ཨ་ནི་དེ་ཚོ་ལ་བརྙན་ཐུང་བཟོ་ཡིན་ཐབས་ཤེས་བྱེད། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡང་དེ་ཚོ་རིང་དྲགས་ཀྱི་འདུག་ཨ་ནི་ཡང་རྗེས་ལ་འགྱུར་བ་ཡིན་ན་ར་འདིར་གནས་ཚུལ་གསར་པ་ག་རེ་ཡིན་ན་ཡང་བརྙན་ཐུང་བཟོ་ཡིན་ཟེར་བྱས་ཨ་ནི་ཚང་མས་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་། ཨ་ནི་ཚང་མ་ལྕགས་པོ་གྱིས།